འདི་རེད། བོད་ཕྱི་ནང་གཉིས་སུ་གནས་པའི་གི་བོད་རིགས་ཡོངས་ལ་དང་། སྤྱིར་འཛམ་བུ་གླིང་ཡོངས་ཀྱི་མི་མང་གི་བདེ་བ་སྡུག་བསྔལ་དེ་མགྱོགས་ནས་མྱུར་དུ་གྲོལ་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཡོད། དེ་རིང་ངས་གུས་པས་གསོལ་བ་ཕུར་ཚུགས་སུ་སྔོན་དུ་འདེབས་པའི་དང་པོ་དེ་དེ་ཡིན། བདག་སོགས་སྙིང་གི་ཟུངས་སུ་གཏམ་མིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པ་རབ་བརྙེས་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲིད་ཀྱི་རྒྱལ་པོའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ནས། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིན་ཞུ་ཡ་དེ་ཡིན། ད་དེ་རིང་ཞུ་དོན་སྙིང་པོ་དེ་དང་པོ་སྔོན་ལ་བརྗོད་གཞི་གཅིག་གི་ཐོག་སུ་ནས་གསལ་བཤད་བྱེད་དགོས་ཡ་ཅིག་རེད། དང་པོ་དེ་ནི་2014ལ་བརྩམས་པའི་གི་སྙན་ཚིག་དྲུག་ཅིག་ཡོད། རང་དོན་ཆེད་དུ་དཀོན་མཆོག་བཙོངས། ཕ་ནོར་བསྟེན་སོང་བླ་བསླུས་སྐྱེས། དོན་ཆུང་ཙམ་ལ་ཁོང་ཁྲོ་འབར། གདོང་དམར་བོད་ཀྱི་སེམས་ཅན་ཀུན། རང་བྱུང་རྣམས་ལ་སྡོམ་པ་མེད། སྐྱེ་བ་རྣམས་ལ་རྒྱུ་འབྲས་མེད་ཟེར། འོ་དོན་དག་དེ་ཡིན། དེ་འདྲ་ཡིན་དུས་ད་དེ་རིང་ངས་ཅ་རེ་ཅོ་རེ་གང་མེད། ད་ང་ཚོ་ད་ལྟ་བོད་མི་ཞེ་ཞིག་རྙེད་སོང་ལ། ཟིང་ཆེ་བའི་གི་འཁྲུག་ཆ་དོད་པའི་དུས་ཚོད་ཅིག་ལ་སླེབས་ཏེ་བཞག། བོད་ནང་ལོགས་ལ་ཡིན་ན་རེད། བོད་ཕྱི་ལོགས་ལ་ཡིན་ན་རེད། ཟིང་ཆེ་བའི་གི་འཁྲུག་ཆ་དོད་པའི་གི་བོད་མི་རྣམས་ཟེར་ཡ་དེ་ངས་ཞུ་གི་ཡིན། ད་རེ་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན། དོན་ཚན་མང་པོ་ཞུ་ཡ་མེད། འགའ་ཤས་ཅིག་གི་ཐོག་ཟེར་ནས་དེ་ནས་ད་ལྟ་བྱུང་བ་གི་ལོ་རྒྱུས་དེ་འབིགས་ཅིག་ཞུ་ཟེར་ན། སྐྱབས་བཅོལ་ལ་ཡོང་མཁན་གྱི་བོད་མི་ཆོལ་ཁ་གསུམ་གྱི་མི་རིགས་དེ་ཏོག་ཙམ་ཉན་པ་པོ། ཉན་པ་པོ་ཟེར་ན་ཨ་མཆོག་ཉན་མཁན། ཕྲན་གྱི་དྲ་རྒྱ་དྲ་གྲོགས་དེ་དང་གཙོས་པའི་གི་བོད་མི་རྒན་གཞོན་བླ་སྤྲུལ་དགེ་བཤེས་ཡོངས་རྫོགས་ཀྱིས་ཐུགས་སེམས་གནང་དགོས་ཡག་གི་ད་ང་ཚོ་དུས་ཚོད་ཅིག་ལ་སླེབས་བཞག་ཞུ་ཡ་ཡིན། ད་དེ་བྱུང་དང་བྱུང་བཞིན་པ་ཅིག་རེད། དེ་འདྲ་ཡིན་ཙང་དེ་དང་པོ་དེ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1975ཟླ་བ་5པའི་ཚེས་27ཉིན་རྡོར་གླིང་བོད་རིགས་མི་མང་ཁེ་གཙང་ལ་སྩལ་བའི་གི་བཀའ་སློབ་ཟེར་དེ་ནང་དེ་ག་འདྲ་ལབ་ཤག་ཟེར་ན། ང་ཚོ་ལས་འགན་ནི་སོ་སོ་གི་མི་རིགས་ཀྱི་ཐོབ་ཐང་དེ་སོ་སོའི་ལག་པ་ལེན་ཐུབ་པའི་གི་ལས་འགན་དེ་ཡིན། དེ་གང་ཡིན་ཟེར་ན། བོད་རང་བཙན། བོད་རང་དབང་རང་བཙན་འགྲོ་རྒྱུ་དེ་དེ་རེད། དེ་ཡང་དེ་གང་འདྲ་ཞིག་ཡིན་ན་སྙམ་པ་ན། བདེན་ཚིག་སྨོན་ལམ་ནང་། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ཞེས་གསལ་བ་བཞིན། ཡོངས་སུ་རྫོགས་པའི་བོད་ལྗོངས་དེ་ཤར་དར་རྩེ་མདོ་ནས་བཟུང་། ཆོལ་གསུམ་གཅིག་ཏུ་སྦྲེལ་བ་ཞིག་ལ་ཟེར་བ་དེ་ཡིན། དེ་ང་ཚོ་ལས་འགན་རེད། རྣམ་པ་ཚོ་མཁྱེན་སོང་ཨ། སྐྱབས་མགོན་རིན་པོ་ཆེ་གིས་བོད་རང་བཙན་དོར་བ་རེད། རྒྱ་མི་ལ་རྒྱ་དགའ་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དགྲ་ལ་སྙིང་རྗེ་སྐྱེས་པ་རེད། ང་སྙིང་རྗེ་སྐྱེ་ཐུབ་ཀྱི་མེད། ང་འཐབ་རྩོད་པ་ཅིག་ཡིན་ཟེར་གྲོད་ཁོག་རྡུང་འདི་ལས། ད་ལྟ་ངས་མིང་ཕུལ་གི་མེད། ཡང་སེ་ཕུལ་ཟིན་ན་ཡག་པོ་མི་འདུག་མི་རང་བོད་པ་ཅིག་ཡིན་པའི་ངོས་སུ་ནས། འོ་ད་དེ་སོགས་ད་རིང་འདི་ནང་ཡང་སླེབས་ཀྱི་མ་རེད་ལ། འོ་ཆོལ་ཁ་སུ་ནས་ཡིན་ན་ཡང་བཏང་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ད་དེ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་ཤེས་བྱ་གསར་ཤོག་ནང་ ཕྱི་ཟླ་11པའི་1975ཟླ་བ་5པའི་ཚེས་27ཉིན་རྡོར་གླིང་ཉིན་བོད་རང་དབང་གཙང་མའི་རྩ་བ་གི་བཀའ་སློབ་སོགས་ད་དེ་དེ་གཅིག་པ་འདྲ་བོ་རེད་དེ་ཤག་ཡིན་ནམ། རྒྱུ་མཚན་བརྗོད་གཞི་མ་འདྲ་བ་རེད། ད་ལྟ་ང་ཚོ་རྡ་རམ་ས་ལ་ཡོད་པའི་གི་བོད་གཞུང་གི་སྒྲིག་འཛུགས་འདི་ནས་སྒྲིག་འཛུགས་འདི་ཟེར་ཤག་དེ་སྔའི་བོད་ཀྱི་གི་གནས་ཚུལ་དང་རྩ་བ་ཉིད་ནས་ཐ་དད་རེད། ང་རྒྱལ་བ་རིན་པོ་ཆེ་སྒེར་གྱི་གཞུང་མ་རེད་ཟེར། འོ་ད་དེ་གསུངས་འདུག་བ། ད་ལྟ་མི་རིགས་གཅིག་གིས་དམངས་གཙོ་གནང་བ་རེད་གནང་བ་རེད་མ་གཏོགས། དགའ་ལྡན་ཕོ་བྲང་གིས་དམངས་གཙོ་གསར་པ་གནང་ཡོད་མ་རེད། དགའ་ལྡན་ཕོ་བྲང་གིས་འཇིགས་སྐུལ་གྱི་ཕྱོགས་ལ་བོད་མི་བདག་ཏུ་ཡོད་རེད། རང་བཙན་མ་རེད། མང་གཙོ་གསར་པ་གནང་ཡོད་མ་རེད་ཟེར་མཁན་དེ་ད་ལོ་མང་པོ་ནས་བརྒྱ་སྟོང་སྟོང་བཤད་མང་པོ་བྱས་ཟེར་བ། ད་ལྟ་བཤད་མཁན་དེ་ཚོ་ནིའུ་ཡོག་དང་ག་ས་ག་རེ་ལ་ཡོད་རེད་སྙིང་རྗེ། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ཚང་མ་དེབ་ནང་བཀོད་བཞག་འདུག་བ། འདི་དེ་སྔའི་བོད་ཀྱི་གི་གནས་ཚུལ་དང་རྩ་བ་ཉིད་ནས་ཐ་དད་རེད་ཟེར། ང་རྒྱལ་བ་རིན་པོ་ཆེ་སྒེར་གྱི་གཞུང་མ་རེད་ཟེར། ད་དེ་གསུངས་པ་གསུངས་དང་ང་སྒེར་གྱི་གཞུང་མ་རེད་ཟེར། བོད་སྤྱི་པའི་གི་གཞུང་ཞིག་རེད་ཟེར། ད་བོད་སྤྱི་པ་གི་འཛོམས་དགོས་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར་ན་2011ནས་ང་ཚོ་ཡོངས་སུ་རྫོགས་པ་གཞི་རིམ་མི་མང་ལ་མང་གཙོ་གསོལ་རས་གནང་སྟེ། དེ་རིང་ནས་བཟུང་སྟེ་ད་ཁྱེད་རང་ཚོ་གི་འཛིན་ཐོག་པ་བྱེད་དགོས་དགོས་རེད། དེ་ཡང་ཐབས་ལམ་དེ་བཟང་ས་ཅིག་ལ་འགྲོ། འཆར་གཞི་དེ་སྡུག་ས་ཅིག་ལ་བསྟན་ཤོག་གསུངས་པ་དེ་ད་ང་རང་ཚོ་གྲ་སྒྲིག་བྱེད་ས་གི་ལོ་མང་པོ་ལ་ང་ཚོ་གྲ་སྒྲིག་བྱེད་ཐུབ་པ་ཅིག་རེད་དེ། ད་དེ་ནང་རྙོག་འཛིང་ཡར་མར་རྐྱང་རྐྱང་གི་རྙོག་འཛིང་དུས་འདི་ནས་གང་ལྟར་གཞུང་གི་རྩ་འཛུགས་པ་ར་གང་གི་སྒྲིག་འཛུགས་དུ་ཡོད་པ་དེ་གཏོར་ཡག་གི་རྩིས་རྒྱག་གི་འདུག་བ། དེ་ག་འདྲས་སེ་རེད་ཟེར་དུ་ན། རྒྱུ་མཚན་ཁུངས་ལུང་སྒྲོག་པ་ཅིག་ཐོག་སུ་ནས་ངས་ཞུས་ན། ད་སོང་ནིའུ་ཡོག་ལ་གནམ་འོག་གི་གསར་འགོད་གསར་འགྱུར་ཟེར་ཡ་ཅིག་ཡོད་རེད། གནམ་འོག་གི་གསར་འགྱུར་ཡིན་མིན་མི་ཤེས། ཉག་རོང་བཙན་པོ་ཟེར་ཡ་ཅིག་ལབ་དགོས་རེད། ཁོ་རའི་མིང་ལ་རྩ་མེད་བློ་དགའ་ཟེར། སྔོན་མ་སེ་ར་སྨད་ཀྱི་གྲྭ་ལོག་བྱེད་བྱེད་ད་དེ་ཚོ་སེ་ར་སྨད་ཀྱི་སྐྱིད་སྡུག་ནས་སྔོན་མ་ནས་ཕུད་ཚར་དེ་བཤད་དགོས་མ་རེད། ད་ཡིན་ན་ཁོས་ག་རེ་ལབ་ཟེར་ན། ཁ་སང་འཇམ་དབྱངས་བསྟན་འཛིན་ནག་ཉེས་ཆེན་པོ་རེད། ཁོས་རྒྱ་གར་གཞུང་ང་ཚོ་བོད་པ་དགྲ་རེད་ཟེར་ལབ་སོང་། རེད། ལབ་ཡིན། རྒྱུ་མཚན་གྱི་ཐོག་ནས་ལབ་ཡིན། དེ་ངས་རྒྱུ་མཚན་ལུང་དྲངས། དེ་རིང་ཐུང་ཐུང་མེད་ཟེར་དྲངས་གི་མེད། དེ་རྩ་མེད་བློ་དགའ་ཡག་པོ་ཉོན་ཨ། ཁྱེད་རང་ང་རང་གཉིས་འདི་ཐག་ཉེ་པོ་རེད། གདོང་དང་གདོང་ཐུག་ནས་ང་གཉིས་འགྲེལ་བཤད་རྒྱག་རེས་བྱེད་དགོས་ན་ང་རྒད་པོ་ག་དུས་ཤོག་ཟེར་ན་སླེབས་ཡོང་། ཁྱེད་རང་ཕོན་ལེན་པ་ང་ལ་ཡོད་རེད། ངའི་ཕོན་ལེན་པ་ཁྱེད་རང་ལ་ཡོད་རེད། བཏང་ཤོག་དང་ང་གཉིས་བོད་རིགས་སྤུན་ཟླ་རེད། མ་གཏོགས་དོ་དགྲ་དང་རང་ཕྱོགས་བར་གྱི་འགལ་བ་མེད་དུས་ང་གཉིས་བཤད་རེས་གཏོང་དགོས། ངས་ཁྱོད་རང་གསལ་བཤད་བྱས། ཁྱོད་རྒྱ་རིགས་ལོ་རྒྱུས་ཡག་པོ་ཤེས་ཀྱི་ཡོད་ས་མ་རེད། མ་ཤེས་ན་ཁྱོད་རྒྱ་མི་གུང་ཁྲན་གྱི་སྲིད་ཇུས་ནང་བཞིན་པ་པ་པ་བཤད་ནས་ཁྱེད་རང་གི་བོད་པ་གི་སྤྱི་ཚོགས་ནང་ལ་རང་བཙན་སློབ་ཕྲུག་ཡིན་ན་རེད། རང་བཙན་ཁོག་ལ་འདོགས་མཁན་གྱི་འགོ་ཁྲིད་ཚོ་ཡིན་ན་རེད། ད་ག་ནང་བཞིན་སོ་སོ་བློ་བཟང་སེང་གེ་ཡིན་ན་ཁྱོད་གདན་འདྲེན་མང་པོ་བྱུང་ནས་གསར་འགོད་གསལ་བསྒྲགས་མང་པོ་བྱས་ཡོད་རེད་དེ། དོན་དག་སྙིང་པོ་དེ་ཁྱེད་རང་གདོན་གྱི་ཁོག་པ་ནང་ལ་འཛུལ་དེ་ལས་ཀྱི་མེད་ཀྱི་རེད་མ་གཏོགས་ཡང་དག་པ་གི་གསར་འགོད་པ་ཅིག་མིན་པ་དེ་རྒྱ་སྡེ་ཀུན་གསལ་རེད། ངས་བཤད་གི་མིན། མི་མང་ཚང་མ་གི་ཧ་གོ་གི་དོན་ཏོག་ཏོག་རེད། དེ་རིང་ངས་གསལ་བཤད་ཐུང་ཙམ་ཅིག་ཁྱེད་རང་ལ་ཞུ་ཡ་དེ། མི་རྗེ་ས་དབང་ཆེན་པོ་གིས་1995ནང་ལ་ཡིན། ནིའུ་ཡོག་རེད་བ། ཡེ་ཤུ་གི་ལྷ་ཁང་གཅིག་ནང་ལ་ང་ཚོ་ཚོགས་ཏེ། དེ་དུས་ཚོགས་མགོན་ལ་དྲི་བ་དྲིས་ལན་ཡར་མར་བྱེད་མཁན་རང་བཙན་སློབ་ཕྲུག་གི་ནང་ནས་བསྟན་འཛིན་ཚུལ་ཁྲིམས་ཟེར་ནས་མགོ་ལ་རས་དམར་པོ་སྒྲོན་མཁན་ཅིག་འདུག་ཁོང་རང་བཙན་གྱི་ཐོག་ལ་ཐ་སྙད་ག་རེ་ཡིན་པ། ང་ཚོ་བོད་དང་རྒྱ་གཉིས་ཀྱི་སྐོར་ལ་ག་འདྲས་བྱུང་རེད་ཟེར་ནས་སྐུ་ངོ་མི་རྗེ་ས་དབང་ཆེན་པོ་ལགས་འདས་པོ་གིས་ཆ་ཚང་གསལ་བཤད་བྱས་པ་ནང་ལ་དོན་དག་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་ལ་དགྲ་གསུམ། དགྲ་དང་པོ་དེ་གུང་ཁྲན་ཏང་། དགྲ་གཉིས་པ་དེ་གོ་མིན་ཏང་སྲིད་གཞུང་ཐེ་ཝན་བོད་སོག་ལས་ཁུངས། དགྲ་གསུམ་པ་དེ་རྒྱ་གར། གསུངས་ཡོད་རེད། བདག་འདོད་ཡོད་རྒྱུ་རེད། ད་ལྟ་ནི་ལོ་རྒྱུས་སྒྲུང་ཡོད་རེད་དེ་ཚོ། རྩ་ཉིད་ནས་ཧ་མ་གོ་མཁན། ཤོད་རྒྱུ་བྱས་ནས་བོད་པ་ཚོ་རྣ་བ་སྲིད་པའི་སྲིད་ཇུས་ཀྱི་ཁོ་འཇམ་དབྱངས་བསྟན་འཛིན་གྱི་ལབ་གི་འདུག་ད་ཁོ་རྒྱ་གར་ལ་ངོ་རྒོལ་རྒྱག་མཁན་རེད། ད་ངོ་སོ་རྒྱ་གར་བཀའ་དྲིན་ཆེན་པོ་ཡིན། ཁོ་གི་རྒྱ་གར་ལ་ཁ་གཏད་བཅག་གི་འདུག་རེད། ང་རྒྱ་གར་ལ་ཁ་གཏད་བཅག་དགོས་ཡ་གང་ཡང་མེད། ང་བོད་ནས་རྒྱ་གར་ལ་སླེབས་ནས་རྒྱ་གར་གཞུང་དང་འབྲེལ་བ་བྱེད་ཆོག་གི་མི་ཡིན། ད་ག་སྲིད་ཀྱི་ང་ཕ་ལྟ་ན་ང་མི་རྒྱང་མཐོང་གི་སེམས་ཅན་ཅིག་རེད་དེ། ཁྱོད་ནང་བཞིན་དེ་འདྲས་མ་རེད། དཀའ་ངལ་རྒྱག་མཁན་གྱི་མི་ཅིག་རེད། རྒྱ་གཞུང་ཧ་གོ་གི་རེད། ངས་ཁྱེད་རང་ལ་མཐོང་ཚུལ་ཅིག་ཞུས་ན། ཐོག་མ་ངོ་སོ་སྐྱབས་བཅོལ་སླེབས་ནས། མེ་སུ་རི་ལ་གསར་འགོད་གསལ་བསྒྲགས་ཅིག་འདུག་དེའི་སྐབས་སུ་ལ་ཨ་ནི་སྐུ་ཞབས་ནེ་རུ་ཇི་མེ་སུ་རི་ལ་ཕེབས་པའི་སྐབས་སུ་ལ་སྐུ་མདུན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ང་གཞུང་དེ་ང་ག་པར་འདུག་ན་བོད་གཞུང་དེ་རང་ཡིན་ཟེར་ཏེ། ནེ་རུ་གི་རླུང་ལངས་ནས་ཕར་ལྟ་ཚུར་ལྟ་ཡར་མར་བྱས་ནས། སྤྲེལ་པོ་ལ་མིག་ཟུར་བྱས་ནས། དེ་བྱས་ན་འགྲིག་གི་མ་རེད་བཏང་ཟེར། དེ་རྒྱལ་པོ་མ་ལོག་ན་ཁྱེད་རང་ཚོ་ལས་དོན་ཆ་ཚང་བྱེད་ཐུབ་གི་མ་རེད་བཏང་ཟེར། དེ་ད་འོ་ན་ག་རེ་བྱེད་དགོས་རེད་ཟེར་ཏེ། ད་དོན་ཚན་ཁྱེད་རང་ཤེས་ཀྱི་རེད་བ། རྒྱ་ནག་དང་ང་ཚོ་བོད་གཉིས་འདི་ཆིངས་ཡིག་དོན་ཚན་17བཞག་རེད། དེ་ནང་ནས་དོན་ཚན་འགའ་ཤས་ཅིག་བསྒྲུགས་ནས་དེ་གི་ཐོག་སུ་ལ་ད་ཐབས་ཐང་བཏང་དགོས་ཏེ། ད་ལྟ་བོད་མི་སྒྲིག་འཛུགས་ཨེ་ཌི་མི་ནི་སི་ཊི་ལྟ་དགོས་ཀྱི་རེད་ཟེར་ནས་ཐ་སྙད་དེ་གི་ཐོག་སུ་ལྟ་ཡོད། ད་དེ་སྐྱབས་མགོན་རིན་པོ་ཆེ་བློ་ཕམ་ག་ཚད་བྱུང་ཡོད་རེད། བོད་པ་ཚོ་བློ་ཕམ་ག་ཚད་བྱུང་ཡོད་རེད། དེ་ཁྱོད་རང་གིས་ཤེས་ཀྱི་མ་རེད། ཁྱོད་ག་གེ་ཤེས་ཀྱི་མེད་པ། ཁྱོད་བོད་ནས་སླེབས་ནས་ཚུར་སླེབས་ནས། གྲྭ་པ་གི་སྐོར་ཟ། ཨ་ནི་ལོག་གཡེམ་བྱེད། ད་མི་སྤྱོད་ལས་འདས་པའི་ཆོས་ཀྱི་བྱེད་ཡོད་རེད་བ། རྡ་རམ་ས་ལ་སྐྱེ་དམན་གཞན་དང་བཙན་འཛུལ་བཏང་བྲོས་དགོས་པ་ཆགས། ཁྱོད་དེ་འདྲའི་གནས་ཚུལ་རིམ་པ་བཞིན་དུ་ཆགས་དུ་མ་མི་གཅིག་ལ་ད་ངས་ཁྱོད་ལན་འདེབས་བྱེད་ཀྱི་མེད། གལ་སྲིད་ལན་འདེབས་བྱེད་དགོས་ན་ཁྱོད་རང་སྐད་བཏང་ཤོག་དང་ང་སླེབས་ཡོང་། དེ་ཡིན། ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་སུ་ནས་དབྱིན་ཇི་གི་རྒྱ་གར་འགྱོ་བའི་སྐབས་སུ་ལ་ང་ཚོ་བོད་ཟ་བསམ་ཡག་གི་དབྱིན་ཇི་གི་ཁྱོད་རང་ཧ་གོ་དགོས་རེད། 46ལོ་ལ་དབྱིན་ཇི་གི་དམག་རྒྱག་དུས་སྐུ་མདུན་རྒྱ་ནག་ལ་སྐྱབས་བཅོལ་ལ་ཕྱིན་པ་རེད། གོང་མ་ཡང་སྲིད་ལ་སྐྱབས་བཅོལ་སུ་ཕྱིན། དེ་ནས་དབྱིན་ཇི་ཕར་ལོག་ཚར་དུས་སྐུ་མདུན་ཡར་ཕེབས་ནས་དེའི་སྐབས་སུ་ལ། མན་ཇུ་གི་ལུའུ་ཅིང་གི་དམག་དཔོན་དེ་གིས་ཡང་དྲན་རྒྱུ་བྱས་ནས་ཡང་བོད་ལ་དམག་རྒྱག་འགྲོ་བྱས་ནས་སྐུ་མདུན་རྒྱ་གར་རྡོ་རྗེ་གླིང་ལ་ཕེབས་པ་རེད། རྒྱ་སྐུ་ཕྲེང་13པ་དེ་རེད་ད་ཁར། འོ་དེ་ཚོ་གསལ་པོ་ཤེས་པ་བྱེད། ང་ཚོ་ལ་དཀའ་ངལ་རིམ་པས་བྱས་ནས་ཡོད་རེད། ད་ལྟ་ཁ་གིས་བཤད་ཆོག་གི་རེད། ད་ལྟ་ཁྱོད་ཁ་ཤས་རྒྱ་རེ་བཤད་གི་འདུག་བ། དེབ་ཀློག་འདུག་རེད་མ་ཟད་དོན་དག་གི་ཐོག་སུ་ནས། བོད་རྒྱ་ཁོངས་མ་རེད། བོད་རང་བཙན་གཙང་མ་རེད། སིམ་ལ་ལ་མེ་འགོག་ས་ཐིག་བཞག་དགོས་ཏེ། 1941ལོ་བཞག་དེ་ག་དེ་བོད་རང་བཙན་གཙང་མ་གི་ཐོག་ནས་ཕྱིན་བཞག་ང་ཚོ་ཤེས་གི་ཡོད། རྒྱ་སྐུ་ཕྲེང་13པ་གིས་བོད་རང་བཙན་ཡིན་ཟེར་ནས་ས་ཡིག་བརྒྱབ་ནས་བྱས་ཡོད་རེད་ཟེར་དེ་སོག་པོ་རེད། ད་སོང་ར་ཤི་ཡ་དང་གས་བོད་རང་བཙན་གཙང་མ་གི་ས་ཡིག་རྒྱག་ཐུབ་ཡོད་མ་རེད། དེ་སྐབས་སུ་ལ་སོག་པོ་གི་མི་མཁས་དབང་ཅིག་ང་ཚོ་རྒྱ་སྐུ་ཕྲེང་13པ་གི་སྤྱན་གསལ་གྱུར། ཁོང་གིས་ཐབས་ལམ་བྱས་ནས་རང་བཙན་ཁྱབ་བསྒྲགས་བྱས་པ་རེད་ཟེར་ནས་དེ་སོག་པོ་ཙམ་དེ་སོག་པོ་ཡང་ར་ཤི་ཡ་གི་ཟ་ཡིན་པ། གཞུང་ལ་རང་བཙན་སྤྲད་པར་ཉེ་1991ཟེར་ལ་རེད་མ་གཏོགས་དོ་སོག་པོ་ཡང་ར་ཤི་ཡ་གི་ཞལ་ལ་འཛུལ་བསྡད་ཡོད་རེད། དེ་ཚོ་ཁོ་ར་ཚང་མ་མགོ་ཚོས་པ་བྱས། བོད་ཀྱི་དཀའ་ངལ་ག་ཚད་འདུག་པ་དེ་ཚོ་ཤེས་པ་བྱས། ཨ་ནི་སྐད་ཆ་བཤད་ན་ཁྱོད་ད་འོ་གནམ་འོག་གི་ཁྱི་གཅིག་ཡིན་ཟེར་ནས་སྡིངས་ཆ་ག་དོན་ནས་མ་བཤད་དུ་མ་དེ། ཨ་ནི་ལྟས་སུ་ཞལ་འདྲེན་གི་མ་རེད་མ་དེ་ཁྱོད་ཚང་མ་ཞལ་འདྲེན། རྒྱ་མི་གུང་ཁྲན་ བོད་ལྗོངས་ཉིན་རེའི་གསར་འགྱུར་གྱི་གསར་འགྱུར་ནང་བཞིན་བཤད་དེ་ཡིན་པ་ད་ལྟ་བར་དུ་ལོ་80་90་ཟེར་ལ། ད་ཁྱེད་རང་གཟབ་གཟབ་བྱེད། བོད་པ་སྤྱི་ཚོགས་ནང་བསྡད་དེ་སྤྱི་ཚོགས་ནང་གཟབ་གཟབ་བྱེད་དགོས། ད་ལྟ་ང་ཚོ་བྱེད་ཡ་ཡོད་རེད་ད། བདེ་སྲུང་ལས་ཁུངས་ཀྱིས་ཞིབ་དཔྱད་བྱེད་དགོས་ཡ་ཅིག་ཆགས་སོང་ན། ད་ལྟ་ཨ་རི་གཞུང་གིས་དེ་འདྲའི་གི་རིགས་ཐོབ་རྒྱུ་ལ་མཐའ་དག་སྤྱི་བཏང་གི་ལྐོག་ཟ་རུལ་སུངས། ནག་ཚོང་སྤྱོད་ངན། རྒྱ་སྐད་ཕྱི་ནང་རྒྱག་མཁན། འདྲ་མི་འདྲ་བྱེད་མཁན་ཚང་མ་ལ་ད་སོ་ཨ་རི་གཞུང་གིས་དོགས་ཟོན་བྱེད་ཡག་གི་སྲིད་ཇུས་གསར་པ་ཅིག་ལབ་འདུག་དེ་ཁྱོད་ཀྱིས་ཧ་གོ་གི་ཡོད་རྒྱུ་རེད། དེ་ཚོ་གཟབ་གཟབ་ཅིག་ད་ལྟ་སྐད་ཆ་གང་མགྱོགས་མང་མགྱོགས་བཤད་གི་འདུག་བ། དེ་ནས་བློ་བཟང་ལུང་རྟོགས་སྐད་རྒྱག་རྒྱུ་ཟེར་མཁན་དེ་དང་། ཨ་ནི་ད་ཚོ་ཚེ་བརྟན་དངོས་གྲུབ་ཟེར་མཁན་དེ་དང་། ཨ་ནི་ད་ཚོ་དེ་ཨ་ནི་ད་བསོད་ནམས་ཁོ་ཞེ་པོ་ཡིན་ཟེར་ནས་བཤད་གི་འདུག་ཁྱོད་དེ་དབྱིན་ཇི་སྐྱེ་དམན་ཡིན་ན་ཧ་ལས་ཡ་གང་ཡང་ཡོད་མ་རེད། དེ་ནི་ང་ཚོ་རྒྱ་སྐད་ཅིག་དང་མི་རིགས་གཅིག་གི་ཐོག་སུ་ནས་གཅིག་གུ་སི་ལ་གཅིག་སི་ལ་ཕོ་ལ་ང་ཚོ་ཞུ་གཏུག་བྱེད་ཡ་ད་སྙན་ཞུ་ཕུལ་དགོས་ཡ་ཅིག་བྱུང་ན་བདེ་སྲུང་ལས་ཁུངས་ཀྱིས་བྱེད་ཐུབ་ཀྱི་རེད་ད། དེ་ངས་གསལ་པོ་བཤད་གི་ཡོད། དེ་བཤད་དགོས་ཡ་ཅིག་ང་ལས་འགན་ཕྲན་བུ་ཅིག་ངས་བོད་པ་ཅིག་ཡིན་ས་ནས་བོད་པ་གི་ཁུར་དགོས་དགོས་རེད། དེ་འདྲ་ཡིན་ཙང་ཚང་མ་གཟབ་གཟབ་གནང་རོགས་གནང་། ད་ལོག་བཤད་སྟོང་བཤད་བྱས་ནས་བོད་པ་སྤ་ར་གང་རུག་རུག་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་འདྲའི་ཡག་པོ་ཅིག་བཙུགས་ནས་འཛམ་བུ་གླིང་ལ་ངོ་སོ་སྐྱབས་བཅོལ་སྲིད་གཞུང་གི་ཐོག་སུ་ནས་སྐྱབས་བཅོལ་སྒྲིག་འཛུགས་ཟེར་ན་སྲིད་གཞུང་ཟེར་ན་འདི་ངོས་ལེན་ཅིག་ཞུ་དགོས་ཟེར་ལ་ད་བཀག་སྡོམ་བྱ་ཡ་ཁྱེད་རང་ཚོ་གི་བྱས་ན་བྱེད་ཐུབ་གི་མ་རེད་ཞུ་ཡ་ཡིན། དེ་ཁྱེད་རང་ཚོ་ཐུགས་ལ་བཞག་ངས་རྒད་པོ་གི་ག་པར་གཏུག་དགོས་ན་གཏུག་ཆོག་པ་ཅིག་ཡིན། ཁྱོད་ཞུ་བོ་གི་ང་བཤད་ནས། རྒྱ་གར་ལ་འགྲོ་ཡ་ཡོད་མ་རེད། ཁྱེད་ག་རྒྱ་གར་གཞུང་གི་ཅིག་ཁོ་ནག་ཉེས་ཆེན་པོ་རེད། རྒྱ་གར་ཨ་ནི་ང་ཚོ་བོད་པ་གི་དགྲ་རེད་ཟེར། ལབ་ཆོག་གི་རེད། ཁྱོད་ལབ་དང་། རྒྱ་གར་གཞུང་གི་ཆ་ཚང་ཧ་གོ་གི་ཡོད་རེད། རྒྱ་གར་ལྐུགས་པ་མ་རེད། དེང་སང་རྒྱ་གར་དེ་འཛམ་བུ་གླིང་གི་ནང་ལ་ཀླད་པ་གི་ཐོག་ལ་ཡིན་ན་རེད། སློབ་སྦྱོང་གི་ཐོག་ལ་ཡིན་ན་ཨང་ཀི་དང་པོ་སླེབས་བསྡད་ཡོད་རེད། རྒྱུ་མཚན་གཅིག་དང་དུས་ཚོད་གཅིག་དང་སླེབས་ཐུབ་ན་རྒྱ་གར་གྱི་བོད་དེ་རང་བཙན་རེད་ཟེར་གི་ད། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་རྒྱ་གར་ཁོ་རང་ལ་ལས་འགན་ཡོད་རེད། འོ་དུས་ཚོད་གཅིག་གི་ཐོག་ལ་སླེབས་ཡོང་དགོས་རེད། རྣམ་པ་ཚོ་ཚང་མ་གི་ཡག་པོ་གཟིགས། དེ་ནི་ད་ལྟ་ང་ཚོ་རྙོག་དྲ་ཡོང་གི་རེད། རྙོག་དྲ་ཡོང་གི་རེད་ཟེར་དེ། ངས་ཁ་སང་ནས་ཤོད་དེ་ཡིན། མི་འཇིགས་སྤྲེལ་ལད་ལ་ད་ཡང་རྙོག་དྲ་ཏོག་ཙམ་སླེབས་འདུག་བ། དེ་ཚོ་ཆེན་པོ་ཆེ་མ་རེད། ཡོང་སྲིད་པ་རེད་དེ། ཡིན་ན་གཟབ་གཟབ་བྱེད་དགོས་རེད་བོད་པ་ཚང་མ་གིས། འོ་གཟབ་གཟབ་བྱེད་རོགས་ཞེས་ཟེར་ཡ་དེ་ལབ་ཡ་དེ་ཡིན། འདི་སྒྲིག་འཛུགས་དེ་ང་ཚོ་བོད་པ་མི་མང་གི་རེད། ད་གཞི་རིམ་མི་མང་གི་རེད། ང་རྒྱལ་བ་རིན་པོ་ཆེ་སྒེར་གྱི་གཞུང་མ་རེད་གསུངས་འདུག་བ། བོད་སྤྱི་པའི་གི་གཞུང་ཞིག་རེད། ནམ་ཞིག་ང་བྱེད་པའི་གི་ལས་དོན་འདིར་འདོད་པ་མེད་པ་དང་། ང་མིན་པའི་གི་མི་ཞིག་གིས་ལས་དོན་བྱས་ན། བོད་མི་མང་ལ་རན་པ་ཞིག་དང་ལེགས་པ་ཞིག་ཡོང་གི་ཡོད་ན། དངོས་འབྲེལ་སྙིང་ཁུང་རིག་པའི་གཏིང་ནས་དགའ་སྤྲོ་ངང་ནས་མདུན་འཇོག་རྒྱུ་མ་གཏོགས། བོད་གཞུང་ཟེར་བ་དེ་ངའི་ཡིན་ཟེར་བ་ལྟ་བུ་བདག་ཏུ་འཛིན་རྒྱུ་རྩ་བ་ཉིད་ནས་མེད། དེ་འདྲ་ཡིན་དུས་དེ་འདྲ་བྱེད་ཤེས་ཀྱི་ཡང་མ་རེད་ལ། བྱས་པ་གི་འགྲིག་གི་ཡང་མ་རེད། ད་དེ་སྐུ་མདུན་གྱི་བཀའ་སློབ་སྙིང་བསྡུས་དེ་རེད། རྣམ་པ་ཚོ་ད་དེ་ག་རང་བཞག་གི་ཡིན། དེ་ནས་ད་ངས་རྡོག་རྡོག་སྙིང་པོ་ཞུ་བ་ཡིན་ཟེར་ན། ད་ད་ལྟ། སྲིད་སྤྱི་གཉིས་དེ་འགྲོ་བཞིན་པ་རེད། དེ་ཡིན་ཙང་དེ་སྤྱི་བཏང་འོས་བསྡུ་སྒྲིག་གཞི་གི་ཐོག་དང་། འོས་བསྡུ་གི་རྩ་ཁྲིམས་ཀྱི་ཐོག་སུ་ལ་འགྲོ་སྟངས་བྱས་ན། མི་དེ་གི་འབྱུང་ཁུངས། མི་དེ་གི་དེ་སྔ་གི་བྱེད་ཕྱོགས། མི་དེ་གི་བོད་སྤྱི་པའི་དོན་ལ་ལས་ཀ་གང་བྱས་ཡོད། དེ་འདྲའི་ཤེས་པ་གི་མི་དེ་ག་ཚད་ཡིན་ན་སྟོན་ཐུབ་ན་སྤྱི་ལ་ཡང་ཕན་གི་རེད་བ། དེ་མ་གཏོགས་ངའི་ཕ་ཡུལ་གཅིག་པ། ངའི་གྲོགས་པོ་གཅིག་པ། ངའི་གཉེན་ཚན་གཅིག་པ། ང་ཚོ་ཕྱོགས་གཏོགས་གཅིག་པ། ང་ཚོ་དཔུང་གྲོགས་གཅིག་པ། ང་ཚོ་ཆོལ་ཁ་གཅིག་པ་ཟེར་ནས་དེ་བྱེད་དུ་མི་ཐུབ་སོ། ལྐུགས་པ་ལུང་སྟོང་རེད་ཟེར་ཡིན། ལོ་75་ལ་ ང་ཚོ་སྐྱབས་བཅོལ་དེ་ས་ལམ་ཐིག་ཟེར་གྱི་ཡོད་མ་རེད་ད། རྣམ་པ་ཚོ་གཟིགས་མ་གཏོགས། ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་139་ཡིན་གསུང་གི་རེད། དགུང་ལོ་113་གྱི་གང་ལྟར་བཞུགས་ཡོད་རེད་སྐུ་མདུན། རྒྱུ་མཚན་ག་རེ་རེད་ཟེར་ན། གཞིས་ལུས་མི་མང་དེ་ཚོ་གིས་ནམ་ཉིན་མཚན་དུས་དྲུག་ཏུ་ལ་ཚུར་སྒམ་ཕྱག་རྒྱ་སྒམ་པོ་སུ་བཅར་ནས་བསྡད་འདུག་བ། ད་ལྟ་གཞིས་མི་དེ་ཚོ་གིས་ག་འདྲ་ལབ་གི་འདུག་གཡས་ནས་བསྐོར་ན་རེད། གཡོན་ནས་བསྐོར་ན་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཁྱོད་ག་དུས་ཕེབས་ཡོང་ཟེར། ཁྱོད་འགྲོ་ལམ་ག་ནས་ནས་ཡོང་གི་ཡིན་ཟེར་ནས་གཞིས་ཡིན་ཕྱིན་ནས་བཏང་གི་འདུག་བ། རྣམ་པ་ཚོ། ད་ནང་བཞིན་བོད་ཀྱི་སྐད་ཡིག་རྩ་ཉིད་ནས་མེད་པ་གི་རྒྱ་མི་གི་རྩ་གཏོར་བྱེད་ཡག་གི་ཐབས་ཇུས་ལོ་མང་པོ་ལ་བསྟེན་དགོས་རེད་མ་ཟད། ད་ལྟ་ལོ་གཅིག་གཉིས་ཀྱི་སྐད་ཆ་མ་རེད། ཡིན་ན་བོད་ནང་ལོགས་ཀྱི་སོ་སོ་ཕ་མ་ཡིན་ན་རེད། སྤུ་གུ་ཡིན་ན་རེད། རྒན་རབས་ཡིན་ན་རེད། སོ་སོ་མི་རིགས་ལ་ཤ་ཞེན་ཡོད་མཁན་དེ་ཚོ་གིས་གཅེས་འཛིན་བྱས་ནས་ད་ལྟ་བོད་ཀྱི་སྐད་ཡིག་ལ་དྲི་བ་དྲིས་ལན་ག་འདྲས་བཏང་གི་འདུག་ང་ཚོ་ཕྱི་ལོགས་ཡོང་མཁན་ཚོ་ངོ་ཚ་ཡ་རེད་འདུག་ཨ། དེ་ཡིན་ཙང་དེ་ངས་ཕྱི་ལོགས་ལ་ཡོང་མཁན་གཞོན་སྐྱེས་ཚོ་ལ་དེ་རིང་ཚིག་ཁ་ཤས་ཞུ་ཡ་ཡིན་ཟེར་ན། ཁྱེད་རང་ཚོ་སློབ་སྦྱོང་ཕྱི་རྒྱལ་ལ་བྱས་པ་རེད། སྤྱིར་སྤྱི་ཚོགས་ཀྱི་འཛམ་གླིང་གི་ཤེས་ཡོན་ཐོབ་བསྡད་ཡོད་རེད། དེ་ཡང་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་རེད་མ་གཏོགས་ཕ་མ་གི་བཀའ་དྲིན་བརྟེན་ནས་བྱུང་རྒྱུ་མ་རེད་ད་རྣམ་པ་ཚོ། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་སྒྲིག་འཛུགས་རྒྱལ་ཁབ་སོ་སོ་ལ་ལག་གཉིས་ཐལ་མོ་སྦྱར་ནས་སྐུ་མདུན་གྱིས་གསུངས་ཡོད་རེད། ཉ་མོ་མ་བཟུང་རེད་མ་གཏོགས་རྒྱ་མཚོ་མཐའ་མ་བསྐོར་མེད་གསུངས། འཛམ་བུ་གླིང་ལ་སྐུ་མདུན་སྐོར་ར་རྒྱག་ཚར་རེད། ད་ལྟ་འདས་པའི་ཞོ་ནས་ཀྱི་འཛམ་བུ་གླིང་གི་ཞི་བདེ་གི་དེད་དཔོན་གྱི་ཐོག་ཡོང་མི་དེ། ཁྱད་གསོད་བྱེད། དམའ་འབེབས་བཏང་། དགུང་ལོ་ལ་ཚིག་རྩུབ་བྱེད། ཨ་ནི་དགའ་ལྡན་ཕོ་བྲང་ལ་ཚིག་ངན་བཏང་། ཨ་ནི་གནས་ཆུང་རྡོ་རྗེ་གྲགས་ལྡན་ལ་ཚིག་ངན་བཏང་། ད་ལྟ་ག་འདྲའི་བྲོས་ཤག་རྒྱ་མི་གི་ལས་རྟགས་ཐོག་སོང་། ཨ་ནི་བྲོས་མཁན་ཚང་མ་བོད་པ་རེད་ད། འོ་ད་ཁྱོད་རང་ཚོ་ང་བསད་གི་ཡིན་ཟེར་ན་རྡུང་གི་ཡིན་ཟེར་ན་གང་ཡང་རྒྱབ་པ་བློས་བཏང་ཡིན། བློས་མ་བཏང་ལ་གཅིག་གི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཤ་ཞེན་ཡོད་མཁན་བློས་མ་བཏང་མཁན་གྱི་སུ་གང་ལ་ཐོབ་ཡ་ཡོད་མ་རེད། མི་ཁྲི་ཕྲག་མང་པོ། མི་སྟོང་ཕྲག་མང་པོ། འབུམ་ཕྲག་མང་པོ་གི་བློས་བཏང་ནས་མི་རིགས་དེ་བདེ་བ་ཐོབ་མཁན་རྒྱལ་ཁབ་མང་པོ་ཡོད་རེད། ང་ཚོ་བོད་པ་གི་མི་རབས་གོང་མ་དེ་ཚོ་གི་བློས་ག་འདྲས་བཏང་རེད། ཨ་ལས་ལྷོ་སྒྲིག་འཛུགས་ཀྱི་སྐབས་སུ་ལ་ཨ་ཧྲེ་བཙོག་ནས། ཨ་ཧྲེ་ཟེར་ན་གླང་གོག་གི་ཀོ་བ་བཙོག་ནས་ཟ་ནས་མ་སི་ཐང་ལ་དམག་སྒར་རྒྱག་བསྡད་ཡོད་རེད་ད། དེ་དུས་སྐབས་ཅིག་ལ། དེ་འདྲའི་ཞིག་བོད་ནང་འཇབ་རྒོལ་བྱས་ནས་སྤུ་རོང་དང་སྐྱིད་རོང་གི་རྒྱུད་སུ་ནས་དམག་རྒྱག་ནས་དེ་ས་ཆ་དེ་ཚོ་ང་འགྲོ་མྱོང་། དཔེ་དཀའ་ངལ་རྒྱག་ཤག་དེ་འདྲའི་འཛིང་། མི་40 50 60 70 འགྲོ་ནས་དེ་འདྲའི་འཛིང་གི་བར་མ་ཟད་དམག་མང་པོ་སྟོང་ཕྲག་མང་པོ་ང་ཚོ་ལ་མེད་པ། དེ་འདྲའི་དཀའ་ངལ་རྒྱག་མཁན་གྱི་མི་དཔའ་བོ་ཞིག་བྱས་རྗེས་ཀྱི་ཤི་འགྲོ་མ་ཐུབ་སོགས་ཀྱི་བྱིས་པ་རྗེས་མའི་དམག་བཏང་ནས་ཚང་མ་གི་གདུང་སེམས་མཉམ་སྐྱེད་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་ཡིན་ན་ངས་ཨ་མདོ་གི་ལོ་གཞོན་སྐྱེས་ཡིན་ན་རེད། དབུས་གཙང་གི་ལོ་གཞོན་སྐྱེས་ཡིན་ན་རེད། ཁམས་པ་ཕོ་རྒོད་ཕོ་གསར་སུ་ཡིན་ན་རེད། ཕོ་རྒོད་ཡིན་ཟེར་གི་འདུག་ཕོ་རྒོད་ག་འདྲ་ཡིན་ན་ཧ་གོ་གི་མེད། ཡིན་ན་ཡང་ཚང་མ་གི་ཐུགས་བསམ་ཡག་པོ་བཏང་ནས་བག་ལེན་བསྟན་སྲིད་གི་ཐོག་ནས་ད་ལྟ་ང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་ག་རེ་ཡིན་ཟེར་ན་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་སྐྱབས་བཅོལ་ཞུ་ཞུ་ཡ་ན་ང་ཚོ་སྐྱབས་བཅོལ་པ་སེ་སེར་པོ་ཁོ་ན་རེད། སྔོན་པོ་ཁོ་ན་རེད། ནག་པོ་ཁོ་ན་རེད། གང་ལྟར་དེའི་ཐོག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན། ཐུགས་རྗེ་བྱིན་རླབས་ཀྱི་ཐོག་ལ་ང་ཚོ་ལ་རག་རྒྱུ་རེད་ད། ད་ལྟ་སྒྲིག་འཛུགས་ཡོད་པ་དེ་ང་ཚོ་རྩ་ཆེན་པོ་ཞེ་དྲག་རེད། ད་དེ་ཉམས་དམས་སུ་མ་བཏང་ནས་གོང་ནས་གོང་དུ་འཕར་ཡག་ལ། ད་ང་ཚོ་ལོ་ལྔ་རེ་ནས་མང་ཚོགས་འགྲོ་སྟངས་ཀྱི་ཐོག་ལ་ལུགས་སྲོལ་ཆ་ཚང་བཅའ་ཁྲིམས་དགོངས་དོན་འགྲོ་དགོས་རེད། ད་དེ་ནི་ད་སོང་ཡག་བཤད་མ་བཤད་ད་མང་པོ་ཞུ་གི་མ་རེད། ཞག་གི་ཁྲ་ཁྲ་ཁྲིག་ཁྲིག་དེ་ཕྱི་ལ་ཡོད། མི་གི་ཁྲ་ཁྲ་ཁྲིག་ཁྲིག་དེ་ནང་ལ་ཡོད། དེ་སྔ་ག་རེ་བཤད་ཟེར། ད་ལྟ་ག་རེ་བཤད་ཟེར། སྐད་ཆ་ག་རེ་བཤད་དགོས་འདུག་ལྟ་ཡོང་ཚར་དེ། ང་ཟེར་མཁན་དེ་ང་རིན་པོ་ཆེ་དེ་མ་ཟད་བོད་སྤྱི་ལ་ཕན་ཡག་གི་ཞབས་ཕྱི་ཞུ་ས་རེད་པས། འོ་དེ་ཚོ་ཐུགས་བསམ་གནང་། ཨ་ནི་སྤྱི་འཐུས་དེ་ཆོལ་ཁ་གསུམ་ཀ་གི་ཡག་པོ་ཅིག་བདམས་གནང་མ་གཏོགས། མི་རེ་ཟུང་གི་ཁ་ཕོ་བཤད་དང་། རེ་བ། དམིགས་ཡུལ་ངན་ཅན་ག་འདྲ་བཅང་གི་ཡོད་ན། དཔེ་ཉེན་ཁ་ཆེ་པོ་ཅིག་ལ་སླེབས་བསྡད་ཤག་ད་སོང་དབུས་གཙང་ དྲ་རྒྱ་གླེང་སྟེགས་དེ་སྒོ་བརྒྱབ་འདུག་བ། རྒྱུ་མཚན་ག་རེ་རེད། ང་ཚོ་གསལ་པོ་ག་ལེ་ཤེས་ཡོང་གི་རེད། གསེར་ཚ་བོ་ཡོད་ན་འོད་ནམ་མཁའ་འཁྱིལ་ཟེར་དང་། འོ་དེ་འདྲ་ཡིན་དུས། དབུས་གཙང་གླེང་སྟེགས་སྒོ་བརྒྱབ་ན་ཡང་དབུས་གཙང་ཁ་བ་གླེང་སྟེགས་ཟེར་མཁན་དེ་བཙུགས་ཏེ། ཁ་བ་གླེང་སྟེགས་ཀྱི་སྐོར་ཟེར་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་བཞག་དགོས་ཀྱི་ཡོད་ཟེར་ཏེ། དེ་ཆོས་ཀྱི་ཆོལ་ཁ་དེ། ཚོགས་པ་གཅིག་གི་ཐོག་ལ་དབུས་གཙང་ཁོ་རང་སྤྱི་ཡོངས་ཀྱི་རེད་མ་གཏོགས། ཚོགས་པ་སོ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 ་དེ་འདྲའི་བཙུགས་བཞག་མི་དེ་ཞིག་ཐོག་ལ་གནས་སྐབས་ཅིག་ལ་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་བཞག་ཆོག་ཡ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དེ་ཡང་གནད་འགག་ག་རེ་ནས་བྱུང་ཤག་གནད་དོན་ག་རེ་ནས་འབྱུང་ཤག་དེ་ངོ་སོ་མ་འོངས་པར་འབྱུང་རྒྱུ་ག་འདྲ་ཅིག་འདུག་བསམ་ནས་གནས་ཚུལ་དེ་ཚོ་ད་ཇེ་གསལ་ཇེ་གསལ་འགྲོ་གི་རེད་ད། ད་རྟ་ཁ་གཡང་ས་ནས་འཐེན་པ་ཡིན་ཟེར་ན། བོད་ཆོལ་ཁ་གསུམ་གྱི་ནང་ལ་འཐེན་པ་ཡིན་ཟེར་ན་ད་ཡག་པོ་ཡོད་རེད་བསམ་གྱི་འདུག་ད་ད་སོང་མདོ་སྟོད་ཆོལ་ཁ་ནས་རྡ་ས་མདོ་སྟོད་ཆོལ་ཁ་དེ། མདོ་སྟོད་ཟེར་ན་གཅིག་མེད་སོ་གཉིས་ཡོད་མ་རེད། ཡིན་ན་རྡ་ས་མདོ་སྟོད་ཆོལ་ཁ་ཟེར་དམིགས་སུ་བཀར་ལ་བཀར་དགོས་ཡ་དེ། ལུགས་རྒྱུ་མཚན་མང་པོ་ཅིག་གི་ཐོག་ཟེར་ནས་རྡ་ས་མདོ་སྟོད་ཆོལ་ཁ་ཟེར་བཙུགས་ཡོད་རེད། ད་དེ་གི་འགོ་འཛིན་བསྟན་འཛིན་ལགས་ད་ལྟ་སྤྱི་འཐུས་ནང་བླུག་དགོས་རེད། དེ་ཡིན་ཙང་དེ་མདོ་སྟོད་གསང་གཡོག་ཡིན་ད། གསང་གཡོག་བོད་སྤྱི་ལ་བསམ་བློ་གཏོང་མཁན། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་ཆོས་ཁུར་དུ་ལེན་ནས་བོད་མི་འབུམ་ཕྲག་སྲོག་བློས་བཏང་བྱ་མི་དེ་གི་ཁྲག་རྒྱུན་དེ་མ་བརྗེད་ཀྱི་ཞེན་མཁན་དེ་ཚོ་གི་ད་རིང་དེ་བསྟན་འཛིན་ལགས་དང་ཚོགས་གཙོ་གཞོན་པ་མདོ་སྟོད་ཀྱི་ཚེ་རིང་གཡང་འཛོམས་གཉིས་འདི་ལ་འོས་ཤོག་བླུག་དགོས་རེད། ལོ་རྒྱུས་ཀྱི་ཐོག་ནས་ན་རྒྱུ་མཚན་བཤད་ཀྱི་ཐད་ནས་ན་ད་ལྟ་བར་དུ་དཀའ་ངལ་རྒྱག་བསྡད་ཡོད་རེད། བོད་ཆོལ་ཁ་གསུམ་དུ་ལྷོད་ཀྱི་སྡིག་ཡ་གཅིག་གི་ཐོག་ཟེར་ནས་བསྡད་ཡོད་རེད་དང་། དེ་མ་གཏོགས་ད་ལྟ་ང་ཚོ་ལྟོ་ཚར་རེད། འོ་དེ་རྡ་ས་མདོ་སྟོད་ཆོལ་ཁ་ལ་མི་མང་པོ་མི་འདུག་མི་ཡོད་ན་རེད་མེད་ན་ཡོད་པ་དེ་དུ་རི་ཚུགས་པ་ནང་བཞིན་བསྡད་ཡོད། རྒྱལ་བ་དོན་གྱི་བདག་པོ་གི་དགོངས་པ་དང་གཞིས་ལུས་མི་མང་གི་མདོ་ཁམས་ཆུ་བཞི་སྒང་དྲུག་མདོ་ལྔ་གཙོས་པའི་བཅས་ཀྱི་ ལྷོ་ཁ་ལྕགས་རྩ་གྲུ་གུ་དང་། ཆོལ་ཁ་གསུམ་གྱི་བསྟན་སྲུང་དང་བླངས་མ་བཙུགས་པའི་བཅས་ཀྱི་དཔའ་བོ་དེ་ཚོ་མི་རྗེ་ཨ་འབྲུག་སྦྱིན་བདག་དང་། མི་རྗེ་ཀླུ་ཁོང་པ། མི་རྗེ་ཨ་མདོ་སྦྱིན་པ་རྒྱ་མཚོ། དེ་གསུམ་དེ་གི་ཆོལ་ཁ་གསུམ་གྱི་འགོ་ཁྲིད་ནས་བཟུང་སྟེ། ལྕགས་རྩ་གྲུ་གུ་ཐང་ལ་ཐོག་མར་བཙུགས་དུས། སྤྱི་ཟླ་6་པ་གི་ཏ་རིག་16་ལ་དབུ་བརྙེས་པ་རེད། འོ་དེ་ཡང་དབུས་གཙང་གི་ས་ཁུལ་ནས་བཙུགས་འཇོག་བྱས་ནས་དེ་དག་གི་དཔའ་བོ་དེ་གི་མ་ཉམས་རྒྱུན་འཛིན་བྱས་ནས་ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་ཟེར་ནས་མགོ་རྒྱས་རྒྱས་བྱས་ནས་ང་ཚོ་ཅིག་འཁོད་ཡ་ཡོད་པ་རེད། ད་དེ་ང་ཚོ་མི་འགའ་ཤས་ཀྱིས་ཡར་བྲོས་མར་བྲོས་ནག་ཉེས་ཅན་ལ་བསྐྱུར་ནས་དེ་གཙང་མ་ཡིན་ཟེར་ཟེར་ན་ལ་དག་གི་མ་རེད། ད་མི་ཤི་འགྲོ་མི་དེ་ཚོ་གི་ཁྲག་རྒྱུན་དེ་དེ་འདྲ་ཚུར་ལུས་རྒྱག་དགོས་པ་རེད། དེ་བྱས་ཏེ་ངོ་ཚ་པོ་ཆགས་དགོས་རེད། དེ་ཡིན་ཙང་དེ་མདོ་སྟོད་ཡིན་ཟེར་ན། མདོ་སྟོད་ཀྱི་མི་རིགས་དེ་ག་ནས་ནས་ཆད་ཤག་མི་ཚ་དེ་ག་འདྲ་ཆད་ཤག་དཀའ་ངལ་སུ་གིས་རྒྱག་ཤག་འོ་དེ་ཚོ་བསྡད་ཡོད་རེད། ག་རེ་ཡིན་ན་ནག་སུབ་གཏོང་ཐུབ་གི་མ་རེད་ཞུ་ཡ་ཡིན། དེ་ད་ལྟ་བདེ་དོན་རྡོ་རྗེ་བྲག་རི་དེ་ཡངས་སུ་ཀློག་དགོས་རེད། རྣམ་པ་ཚོ་མཁྱེན་སོང་ཨ། ད་ནང་བཞིན་ད་ད་ལྟ་ངས་ནན་ཏན་ཞུ་ཡ་ལ། ད་ང་ཚོ་བྱང་ཨ་རི་ལ་སྤྱི་འཐུས་ལངས་མཁན་ཞེ་ལྔ་ཅིག་འདུག་ད་དེ་ནང་ནས་ཕར་སོ་སོ་ལོ་རྒྱུས་ཁུངས་སྟོན་བྱེད། མི་དེ་གི་བྱེད་ལས་ལ་ཅིག་ལྟ་ནས་ལོ་རྒྱུས་ཅིག་བཤད་ཚར་ཏེ་ལངས་ཕྱོགས་དེ་ག་པ་ཅིག་ལ་འགྲོ་ས་རེད་བལྟ་ཚར་ཏེ། ད་ལྟ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་ཟེར་མཁན་དེ། འོ་ད་མི་མང་སོགས་ཀྱི་འོས་ཤོག་བླུགས་ཟེར་ན། ང་ཚོ་ཏག་ཏག་ལམ་ཁ་ཅིག་ལ་འགྲོ་མཁན་ཅིག་དང་ཁྲིད་མཁན་ཅིག་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དགོངས་པ་དཀྲོག་མཁན་ཅིག་རེད་མི་འདུག་ཞུ་ཡ་ཡིན། དེ་ནས་ད་ངས་ངོ་ཤེས་པ། ལོ་འགའ་ཤས་ནང་ལ་མཉམ་དུ་བྱས་པའི་གི་ད་ཚོ་དེ་རྡ་ས་ལ་ང་ཚོ་མཉམ་དུ་འགྲོ་བའི་གི་ད་ཚོ་ནིའུ་ཡོག་ལ་ང་ཚོ་བསྟན་འཛིན་ཆོས་སྐྱིད། མི་རང་གི་དཀའ་ངལ་མང་པོ་རྒྱག་ཚར་རེད་ད། དེ་བོད་པ་ཚོ་ཚང་མ་གི་ངོ་ཤེས་པ་ཞིག་ལ་ཁེ་ན་ཌ་ཨ་རི་ལ་ཡོང་མཁན་མོ་སྐད་ཆ་མང་པོ་བཤད་ཀྱི་འདུག་དེ་འགྲིག་གི་མི་འདུག་ཟེར་ཡ་དེ་སྐད་ཆ་བཤད་ན་མ་བཤད་ན་མི་རང་འཚོ་བ་གི་ཐོག་ནས་བཤད་ཡོང་ཚར་དེ་བོད་སྤྱི་པ་དོན་དག་ལ་གནོད་བྱེད་ཀྱི་མ་རེད། མོ་འདྲ་ཅིག་ལབ་པ་ཡིན་ན་སྤྱི་འཐུས་ནང་ལ་བཤད་རྒྱུ་ཅིག་གཏུག་དགོས་ན་གཏུག་ཐུབ་དགོས་རེད་ད། ད་དེ་ཁྱེད་རང་ཚོ་བསམ་མནོ་ཡག་པོ་གཏོང་། ངས་དྲང་པོ་དྲང་བཞག་བཤད་ཀྱི་ཡོད་ད། མོ་སྔོན་མ་སྔོན་མ་གི་ལོ་རྒྱུས་ཀྱི་ཐོག་དང་དེ་འདྲ་གི་ང་ཡང་གང་ཤེས་ཀྱི་མེད། མི་རང་དེ་ཁྱེད་རང་ནང་སླེབས་ཀྱི་ཡོད་ཟེར་གྱི་འདུག་ཡིན་ན་དེ་ཨ་རི་ལ་སླེབས་ཚར་ནས་ལས་ཀ་ལས་སྟངས་དེ་ང་ཚོ་བོད་པ་སྤྱི་ཡོངས་ལ་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་རེད། རྣམ་པ་ཚོ་དེ་ཚོ་ཤེས་པ་བྱེད། ཨ་རི་ལ་ཡོང་མཁན་གྱི་མི་མང་གནས་བཞུགས་དང་ཁེ་ན་ཌ་ཡོང་མཁན་མི་མང་གནས་བཞུགས་ཀྱི་དེ་བྱས་ཏེ་བསྟན་འཛིན་ཆོས་སྐྱིད་འདྲ་ཅིག་ལབ་ཟེར་ན་ཡང་ནང་ལ་བཤད་རྒྱུ་གཏུག་ཐུབ་དགོས་རེད། བཤད་ཐུབ་དགོས་རེད། དེ་མ་གཏོགས་ང་ཚོ་ཨ་རི་གི་སྔོན་ལ་གི་སྤྱི་འཐུས་གཉིས་ཀྱི་པད་མ་ལགས་ཀྱི་ཏོག་ཙམ་བྱུང་ཡོད་རེད་མི་སྲིད། གཞན་དག་ཁོ་གི་ཚོང་རིག་འཛིན་ལགས་ཀྱི་ང་ཚོ་ངོ་རྒོལ་ཆུ་ནང་གཡུག་ཡོད་རེད། དེ་ག་ནང་བཞིན་ད་ལྟ་སྤྱི་འཐུས་གཉིས་དེ་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ལགས་གཉིས་ད་ཞབས་འདྲེན་རེད། འགྲོ་མི་དགོས་ས་ལ་འགྲོ། བཤད་མི་དགོས་ས་ལ་བཤད། སྤྱི་འཐུས་གྲོས་ཚོགས་ཉི་མ་24ལ་སྒོ་བརྒྱབ་སྟེ་དེ་ཚོའི་མཉམ་དུ་ལ་འགྲོ། དེ་ཚོ་བཤད་དུ་མི་སྟོན་ན་ནོར་འཁྲུལ་ཆེན་པོ་རེད། སྐད་ཆ་བཤད་སྟངས་ཀྱི་ཐོག་ནས། ང་ཚོ་2024ལ་འགྲོ་དུས། ང་དང་ཡང་རོགས་པ་གཅིག་ཡང་ང་གཉིས་དེ་སྐུ་ཞབས་དོན་གྲུབ་ལགས་ང་རང་ཚོ་ཨེ་མ་སི་ལ་ཡོང་གི་ཐུག་སོང་། ཁོ་གཅིག་ང་ཚོ་ཚོགས་འདུ་ལ་ཕར་ས་དེ་ཡ་ཡ་ཡོང་གི་ཡིན་ད། ཡོང་གི་ཡིན། ཚོགས་འདུ་ལ་ཡོང་དང་ཡོང་ཟེར་གི་ད་མི་ལྟ་ས་སླེབས་མ་སོང་། ད་ཁོ་རང་དུས་ཚོད་དེ་ཏག་ཏག་རྫོགས་པ་རེད། ད་ཡག་པོ་རེད། ད་དེ་ལ་སྐྱོན་བརྗོད་གང་ཡང་མེད། ད་བོད་པ་བསྡད་ས་བོད་པ་རེད་མ་ཟད་དུ་བོད་སྤྱི་པའི་གི་རྩ་འཛུགས་ལ་ཞབས་འདེགས་ཞུ་གི་ཡིན། གཟེངས་སུ་ཐོན་གི་ཡིན་ཟེར་སྐད་བཤད་དུ་མི་འདུག་ད་ཐོན་ཐུབ་མ་སོང་ཞུ་ཡ་ཡིན། དེ་ག་ནང་བཞིན་ང་ཚོ་རང་བཙན་སློབ་ཕྲུག་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་འདྲའི་གནང་སོང་། འོ་དེ་འདྲ་ཡིན་ཙང་དེ་ད་ལྟ་ང་ཚོ་བོད་རྒྱ་གཉིས་ཀྱི་འཐབ་རྩོད་དེ་ཅིག་མགྱོགས་པ་ཡོང་གི་རེད། རྒྱ་མི་གི་སོ་མི་སྟེར་གྱི་མི་བྱེད་ཐུབ་གི་མ་རེད་བོད་དེ། ཡིན་ནའང་གྲངས་ཉུང་མི་རིགས་ཀྱི་ ཤིན་ཅང་སོག་པོ་དེ་སོགས་ཡོད་རེད། ཡོད་རེད་དེ་ཤར་ཏུར་ཀི་སི་ཐན་དང་བོད་གཉིས་ལོགས་ཀ་རེད། བོད་ཟེར་མཁན་དེ་ལོ་སྟོང་ཕྲག་སྔོན་ནས་རྒྱ་སྐད་ཡོད་རྒྱུ་དང་། རྒྱལ་པོ་སོ་སོ་གི་ཐོབ་དང་གོ་ས་ག་རེ་ཡོད་ན་དམག་རེད། རྒྱ་སྐད་སྐད་དེ་དུས་ཀྱི་དུས་དང་དུས་བསྟན་པ་སྐྱོང་བ་བཅས་ཀྱི་ལོ་རྒྱུས་ཆ་ཚང་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་རྒྱ་མི་གུང་ཁྲན་ཏང་ལ་དེ་བཤད་པ་བྱེད་ཟེར་ན་ང་ཚོ་ཁ་གཏད་འཇོན་གི་ཡོད་མ་རེད། ང་ཚོ་བདེན་པ་བཤད་ཡ་ཡོད་དེ་རེད། ད་འཛམ་བུ་གླིང་ལ་ངོ་ཆོག་པ་ང་ཚོ་བཤད་ཡ་ཡོད་རེད། ཡིན་ན་ང་ཚོ་དཔུང་ཡོད་མ་རེད། ད་ལྟ་དཔུང་ངོ་རེ་བྱས་ནས་མི་སེར་ཁྲག་སྦྱོར་ག་ཚད་བྱེད་ཀྱི་འདུག་ངས་ཁ་སང་ལབ་ཡིན་པ། ར་ཤི་ཡ་གིས་ཡུ་ཁུ་རེན་ཟ་ཡ་རྩིས་རྒྱག་གི་ཡོད་རེད། ཁོ་ཟ་ས་ཞིམ་པོ་ཅིག་ཟ་བསམ་གི་ཡོད་རེད་དེ། ཟ་ཐུབ་གི་མ་རེད། ཕར་ཕྱོགས་དེ་ལ་དྲང་བདེན་རེད། ཚུར་ཕྱོགས་དེ་ལ་ནི་དཔུང་ཡོད་རེད། རྒྱུ་ཡོད་རེད། ཡིན་ན་ནམ་ཞིག་ཁོ་མར་ཟ་གི་རེད་ཟེར་ནས། ར་ཤི་ཡ་ད་གང་མགྱོགས་མགྱོགས་ང་པུ་ཏིན་ཁོ་རང་གི་རྒྱུ་དེ་ཚོ་ཆེན་པོ་ཆགས་ཡོད་ཟེར་ན། ཁོ་རང་གི་འབངས་མི་སེར་ཚང་མ་སྐྱོ་པོ་ལ་བཞག་གི་ཡོད། ཡང་ཉི་མ་གཅིག་སང་ཉིན་གནངས་ཉིན་མགྱོགས་པ་ཐག་ཆོད་ཡོང་གི། དེ་ནང་བཞིན་ཨི་སི་རལ་དང་པ་ལི་སི་ཐན་ཧེ་མ་སི་དེ་ཚོ་འཁྲུག་གི་ཡོད་རེད། དེ་ནང་བཞིན་ཨི་རན་ལ་འཁྲུག་གི་ཡོད་ཟེར། མི་སེར་ཁྲག་སྦྱོར་གི་ལུང་པ་ཟིང་ཆ་ཕ་ལེ་པོ་ལེ་ཡ་ད་ལྟ་ཆུ་ནང་བཞིན་ཁུལ་དུ་ཡོད། དེ་ནང་བཞིན་རྒྱ་མི་གིས་ཐེ་ཝན་ལ་དམག་རྒྱག་གི་ཡིན་ཟེར་གི་ཡོད་རེད། རྒྱག་ཐུབ་གི་མ་རེད། འོ་དེ་འདྲའི་བྱས་ཏེ་ད་ལྟ་ང་ཚོ་བོད་པ་གི་གནས་ཚུལ་དེ་མཐོ་ས་ལ་སླེབས་ཀྱི་ཡོད་རེད། རྣམ་པ་ཚོ། དེ་ག་རང་ལ་བཞག་ཅིག་ཨ་ནི་ཚིག་མཚོན་དམའ་འབེབས་མཐོང་ཆུང་དེ་འདྲའི་མ་གནང་ར། འཇོན་གི་ཡོད་ཟེར་ན་ཁྱེད་རང་ཚོ་ད་ལྟ་ཁ་བདེ་པོ་བཤད་མཁན་འདུག་བ། ཕེབས་ཤོག་ཟེར། ཨ་བོ་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད། སུ་ཕེབས་ཀྱི་ཡོད་ན་ཕེབས་ཤོག་ཟེར། ཡིན་ན་ལོ་རྒྱུས་ལ་སྐད་ཆ་བཤད་གི་རེད་ད། འོ་དེ་འདྲ་ཡིན་ཙང་དེ་རྒྱ་གར་ལ་ཡིན་ཟེར་ན་ད་ལྟ་ཝཱ་ར་ཎ་སི་ནས་དགེ་རྒན་ཅིག་ཐོན་པ་ཅིག་ཁོང་རང་ངག་དབང་ག་རེ་ཡིན་སོགས་ཁོང་ལོ་རྒྱུས་ལ་ངས་བལྟ་ཡིན། ཡིན་གྱི་ཁོ་དབུས་གཙང་རེད་བྱས་ཏེ་འོ་དེ་ཚོ་གྲངས་ཀ་མི་ཡག་པ་འདུག་དེ་ནས་དབུས་གཙང་གི་ད་ལྟ་ངོ་སོ་གཞི་རིམ་མི་མང་གི་སྔོན་མ་ཐོག་མ་དང་པོ་ཚོགས་པ་བཙུགས་སྐབས་སུ་ལ་འགོ་ཁྲིད་འོས་ཁ་ཅན་ཟེར་དགོས་རེད། འདི་ཁོང་རའི་མིང་དངོས་གནས་ཡོད་རྒྱུ་རེད། འོ། དེ་འདྲའི་གི་མི་སྲིད་དུ་ང་ཞེ་དྲག་མི་ཤེས་ཏེ། རྒྱ་ལྗོངས་ལ་ངས་བལྟ་དུས། ཁོ་མི་ཁར་ཁ་ཐུག་དྲང་པོ་དྲང་བཞག་སྤྱི་ཚོགས་དེའི་ཐོག་ས་ནས་བསམ་བློ་གཏོང་ཡ། ཐོག་ས་ལ་རང་དུ་མ་གཏོགས་སོ་སོ་སྒེར་དོན་དང་སོ་སོ་མིང་གི་ཐོག་ལ་དེ་འདྲ་བྱེད་ཡ་མེད་པ་དེ་གསལ་པོ་རེད་འདུག་ཤག་དེ་ཡིན་ཙང་དུས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་ཨ་བོ་འཇམ་དབྱངས་ཀྱི་མིང་བརྗེས་ཏེ། འོ། འོས་ཁ་ཅན་ལ་ད་རེས་ཁྱེད་རང་ཚོ་དབུས་གཙང་ནང་ལ་སྤྱི་འཐུས་དེ་སླེབས་པ་ཡིན་ཟེར་ན་ངོ་སོ་ཕན་ལས་ཀྱི་ཡོང་གི་རེད་དང་ཞུ་ཡ་ཡིན། དེ་སླེབས་མ་སོང་ན་ང་ལ་ལས་རོགས་བྱེད། ཨ་ནི་ང་ཡིན། འོ། ངས་ད་ནི་དྲང་པོ་དྲང་བཞག་ཞུ་གི་ཡིན། དེ་རིང་ཞུ་ཡག་གི་དུས་ཚོད་སླེབས་ཤག་དེ་ནས་ད་ལྟ་སོང་དེ་བསྟན་འཛིན་ཆོས་སྐྱིད་དང་ཨ་ནི་ཁོང་འོ་ག་རེ་སྐལ་བཟང་འབྱུང་གནས། སྐལ་བཟང་ཕུན་ཚོགས་འབྱུང་གནས་རེད་ཤག་ད་འོ་ཁོང་སོགས་ཀྱི་དེ་ཚོ་ལ་བླུག་རོགས་གནང་། དེ་གི་དབུས་གཙང་ཡིན་མ་རེད། བོད་པ་ཅིག་རེད། བོད་སྤྱི་ལ་ཕན་དགོས་རེད། རྒྱལ་བ་སྐུ་ཕྲེང་14་པ་དེ་དགུང་ལོ་བགྲེས་པོ་ལ་ཕེབས་ཏེ་སྐུ་ངལ་ཆེན་པོ་སྤྲད་སོང་བ། ད་ལྟ་ང་ཚོ་སྤྱི་འཐུས་གཉིས་ཀྱིས་དཀའ་ངལ་ཆེན་པོ་སྤྲད་ཡོད་རེད། སྔོན་མ་ནས་ངས་ཞུ་དེ་ཡིན། ཞུ་དེ་ཡིན་ཏེ་དོན་དག་བྱུང་མ་སོང་། ད་མི་འུ་ཐུག་ཚར་ཏེ་ལྷ་གིས་བཀྱག་ཡ་དེ་རེད། ད་ལྷ་གིས་གསུངས་ཚར་ཏེ་དེ་རང་དེ་ལ་དེ་ད་རེས་སེམས་ཀྱི་དགའ་གསུམ། འཛམ་གླིང་རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཁྲིམས་ཡིག་བཅའ་ཁྲིམས། བཅའ་ཁྲིམས་ནང་བལྟས་པ་ཅིག་གི་ཨ་ནི་གནང་བྱ་མ་ཐུབ་དེ་དགའ་ལྡན་ལྷན་ཚོགས་ཀྱི་བཅའ་ཁྲིམས་གནང་མཁན་གྱི་ཨ་ནི་བླ་མ་དགེ་བཤེས་དམ་པ་དགའ་ལྡན་ཁྲི་པ་ནས་གཙོས་བྱས་པ་བཀའ་དྲིན་ཆེ། ཡོང་དུས་དགོན་སྡེ་ཁག་སོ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 ་གི་ད་ལས་འགན་ཡོད་རེད། ལས་འགན་དེ་ག་རེ་ཡིན་པ་དེ་ཁྱེད་ཚོ་རྣམ་པ་མཁྱེན། དེ་ང་ཚོ་དགྲ་མ་རེད། ད་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་གི་མི་འདུག་མི་ཐོགས་ཚར་དེ་དེ་ཁ་ནང་སོ་བདེ་པོ་མེད་ན་ཕུད་དགོས་གི་ཡོད་རེད། མི་ཚེ་བཞག་ན་ཕན་ཐོགས་གི་ཡོད་མ་རེད། བྱས་ཙང་དེ་ཆོལ་ཁ་གསུམ་ཀ་གི་ནང་ལ་ད་ལྟ་དེ་ཅིག་ལྟ་དེ་ཕལ་ཆེར་ཞེ་དྲག་ཡག་པོ་ཡོང་མདོག་ཁ་པོ་ཅིག་རེད་མི་འདུག་ཡིན་ན་ཡང་མི་དེ་དག་ཅིག་སླེབས་པ་ཤོད་ཟེར་ན་མི་མགོ་བརྗེ་དགོས་ཅིག་སླེབས་ཟེར་ན་ནུས་ཤུགས་ཅིག་ཡོང་གི་རེད། དེ་བྱས་ཏེ་ང་ཚོ་བོད་ཀྱི་བདེན་མཐའ་གསལ་དགོས་ཏེ་བདེན་མཐའ་དེ་གང་མགྱོགས་གསལ་ཐུབ་དགོས་རེད་ཞུ་ཡ་ཡིན། འོ་མ་གཏོགས་ད་ལྟ་དེ་ཁ་ཆེ་བ་རིགས་གཅིག་གིས་སྟོང་བཤད་བཤད་དུ་མི་ཐུབ། ལོ་30་40་ལ་སྟོང་བཤད་བཤད་ཀྱི་རེད། དོན་དག་ག་རེ་འགྲོ་ཡོད་དོན་དག་ལ་ལྟ་དགོས་རེད། ད་རྣམ་པ་ཚོ་འོ་དེ་འདྲ་བྱས་ཏེ་ད་ལྟ་དོལ་རྒྱལ་ཚོགས་པ་ཡིན་ཟེར་ན་ཚུར་འཛུལ་ནས་ཟ་ཡ་ཅིག་དང་འཐུང་ཡ་ཅིག་དང་བྱེད་རྒྱུ་དང་ལྟ་རྒྱུ་ཅིག་འདུག་བསམ་ནས་སྦྱོང་ཡོང་མི་ཐུབ་སོ། ནོར་འཁྲུལ་ཆེན་པོ་རེད། དེ་ཡིན་ཙང་དེ་ངས་དོལ་རྒྱལ་ཚོགས་པ་གི་ཚོགས་གཙོ་འོ་ཁོ་ལ་མིང་ག་ཟེར་བཀྲ་ཤིས་དོན་གྲུབ་ཡིན་ན་ཅིག་ཟེར་གི་རེད་བ། འོ་གཟབ་གཟབ་གནང་རོགས་གནང་། དཀོན་མཆོག་རྒྱལ་མཚན་གཟབ་གཟབ་གནང་རོགས་གནང་། ད་ནང་བཞིན་ད་ལྟ་དེ་དོལ་རྒྱལ་གྱི་གཞུག་སུ་འགྲོ་པ་ངན་པ་བླ་ཚོགས་ཀྱི་དུས་ཚོད་ཚང་མ་ཁ་སང་ང་ལ་ལྕེ་གཉིས་བརྐྱང་གི་འདུག་བ། དུག་སྦྲུལ། འོ་ལྕེ་ནག་པོ་ཅིག་དང་དམར་པོ་ཅིག་འོ་དེ་ཚོ་བརྐྱངས་དེ་གའི་དེ་ཚོ་ཀུ་ཅི་ཀུ་ཅི་ད་ཁ་བཙུམ་ཞུ་རོགས་གནང་། ད་ལྟ་ང་ཚོ་བ་ལིང་ཏེན་སི་གི་སྲིད་སྤྱི་གཉིས་དེ་འགྲོ་ཅིག་དེ་ནས་ང་ཚོ་བོད་རྒྱ་གི་ཐག་ཅིག་མགྱོགས་པ་ཆེ། ཁྱེད་རང་ཚོ་ག་རེ་བཤད་དགོས་མ་རེད། ཨ་ནི་ང་ཚོ་བདེན་པའི་མཐའ་གསལ་ཏེ་བོད་མི་གཞིས་ལ་བཞུགས་མཁན་གྱི་མི་མང་དེ་ཚོ་དབང་ཆ་ཆེ་བ་རེད། ཁོ་ཚོ་གི་ད་ལྟ་བར་དཀའ་ངལ་རྒྱག་གི་རེད། དེ་ནི་ང་ཚོ་གཞུང་གསར་པ་འཛུགས་དགོས་འདུག་རེད་བ། མིང་དོན་མཚུངས་པ་རང་སྲིད་རང་སྐྱོང་གི་ཐོབ་ཐང་ཆ་ཚང་ཞི་རྒོལ་ཆགས་ཡོང་གི་རེད། ང་ཚོ་བདེ་སྐྱིད་ཀྱི་ཉི་མ་ཅིག་འཆར་ཡག་གི་དུས་ཚོད་ཅིག་ལ་བར་ཆད་མ་བཟོ་རོགས་བྱེད། བཀག་སྡོམ་མ་ཞུ་རོགས་བྱེད། རྣམ་པ་ཚོ་ཐུགས་སེམས་གནང་རོགས་བྱེད། ད་ལྟ་ཚོགས་པ་ཡིན་ཚོགས་པ་ཡིན་ཟེར་སོ་སོ་ཁ་ལ་ཆགས་ནས་རིགས་གཅིག་རིགས་གཅིག་ག་ས་ག་རུ་རྒྱུག་གི་འདུག་དམངས་གཙོ་ཡར་ཐོན་ཚོགས་པ་ལ་འཛུལ་ཡོང་གི་འདུག་སྐྱི་སེར་སྤུངས་སེར་ལ་འཛུལ་ཡོང་གི་འདུག་རེད་བ། དབུ་མའི་ལམ་གྱི་དོན་ནང་ལ་འཛུལ་ཡོང་གི་འདུག་དབུས་གཙང་ཚོགས་པ་ནང་འཛུལ་ཡོང་གི་འདུག་གཞི་རིམ་མི་མང་ནང་འཛུལ་ཡོང་གི་འདུག་ཁ་བ་གླེང་སྟེགས་ནང་འདྲ་མི་འདྲ་ཅིག་ཁམས་པའི་ཁ་བ་གླེང་སྟེགས་ཟེར་དོན་ནང་ལ་འཛུལ་ཡོང་། ཁྱེད་རང་ཚོ་ག་ཚད་འཛུལ་ཟིན་ན། དོན་དག་སེམས་གཅིག་དང་བློ་གཅིག་མི་སྲིད་ཡོད་མ་རེད། བོད་པ་མི་ལ་གཏོར་བཤིག་བཏང་ཤེས་མི་སྲིད། ཁྱེད་རང་ཚོ་ཕན་ཐོགས་གི་མ་རེད་ཟེར། ངས་ད་ལྟ་ཚོགས་པ་དེ་དག་ ཚོགས་ཆུང་དེ་ཚོ་གི་འགོ་ཁྲིད་བྱེད་འདུག་མི་དེ་ཚོ་ལ་ལབ་དགོས་ཡོད་དམ། དེ་རྒྱ་ཤེས་པ་ན་ཚིག་གཅིག་རེད། འཛམ་བུ་གླིང་སྐོར་ར་རྒྱག་ཟེར་ན་ཡོང་ས་དེ་སྒོ་ཁྲལ་ནང་ལ་མ་གཏོགས་ཡོང་ས་ཡོད་མ་རེད། འོ་དེ་བྱས་དུས་ཚང་མ་གི་ཐུགས་སེམས་རྣམས། མིང་ཁུར་ནས་སོ་སོ་གི་གོ་གནས་ཀྱི་རག་ཐབས་ལ་ཕར་དཀྲུག་ཚུར་དཀྲུག་ཡར་དཀྲུག་མར་དཀྲུག་བྱེད་གི་མ་རེད། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་འཁྱེར་གི་རེད། འོ་དེ་ཡིན་ས་དེ་བོད་པ་ཚང་མ་གི་ཐུགས་སེམས་རྣམས་བང་ལེན་བརྟན་སུ་བྱས་ནས་ད་ལྟ། དེ་དགའ་ལྡན་ཡིན་ན་འབྲས་སྤུངས་ཡིན་ན་གཅིག་ལ་ནི་ད་ཚོ་གཅིག་ཕ་ར་ཟེར་ཡ་གཅིག་འདུག་བ། ཁོང་གི་གསུང་སྟངས་དང་བྱེད་སྟངས་ལ་ལྟ་ཟེར་ན་དེ་ཚོ་གྲངས་ཀ་དགའ་ལྡན་ནས་ཐོན་པ་ཡིན་ཟེར་ན་སྤྱི་འཐུས་ལ་ཕན་ཐོགས་ཡ་མི་འདུག་ཞུ་ཡ་ཡིན། རྣམ་པ་ཚོ་གི་སྤྱི་འཐུས་ཡག་པོ་དེ་འདྲའི་གདན་ས་ཁག་གི་ཡོད་རྒྱུ་རེད། དེ་ཚོ་གནང་རོགས་གནང་མ་གཏོགས་ད་ལྟ་དེ་ཚོ། ཁ་ལ་ཅིག་བཤད་ཁོག་ལ་ཅིག་དྲན་མཁན་རྐྱང་རྐྱང་རེད་དེ་ཤག་ཕན་ཐོགས་གི་མ་རེད། ད་དེ་རིང་ངས་མཇུག་སྡོམ་འདྲ་པོ་སྤྱི་འཐུས་ཀྱི་ཐོག་བྱས་ཟེར་ན། དྲང་ཞིང་འོས་པ་བྱེད་དགོས་པ་ལས་ལྐོག་གཡོ་ངན་ཇུས་བྱེད་མི་རུང་། ད་ད་སོ་ལྐོག་གཡོ་ངན་ཇུས་བྱེད་མཁན་གཅིག་གཉིས་ཅིག་འདུག་དེ་ངས་དབུས་གཙང་ནང་ལ་རེད། དེ་ངས་ད་ལྟ་ཞུ་གི་མེད། དེ་ཨ་མདོ་ནང་ལ་ཨ་མདོ་གཅིག་གཉིས་འདུག་འོ་ད་ཁམས་པ་ནང་ལ་ཡོད་ཡོད་རེད། ད་ལྟ་མང་ཆེ་ཤོས་ང་ཚོ་ཁམས་པ་ད་རྒྱ་སྡེ་ཀུན་སེལ་འདྲ་ཆགས་བསྡད་ཡོད་རེད། ཁམས་པ་ཚང་མ་སྡུག་ཅག་ཡིན་གྱི་མ་རེད། དེ་ཡིན་ཚ་དེ་ཁམས་པ་གི་ལོ་ཆུང་བ་དེ་ཚོ་ཐུགས་བསམ་ཡག་པོ་གནང་མ་གཏོགས་ང་ཚོ་ཕ་མེས་གོང་མ་དེ་ཚོ་གི་དཀའ་ངལ་རྒྱག་རྒྱག་ང་ཚོ་གི་ཨ་ནི་དཔུང་རྒྱུད་ལ་ཚོད་བྱས་ཟེར་ན་སྡིག་པ་ཆེན་པོ་རེད། འོ་དེ་ཚོ་ཐུགས་སེམས་ཉོན། གཅིག་གཅིག་ལ་ཤ་ཞེན་དང་ཕྱོགས་རིས་བྱས་ནས་དུས་ཚོད་མ་རེད། དྲང་པོ་བྱེད་དགོས་དགོས་རེད། ཚང་མ་དྲང་པོ་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གཟིགས། དེ་ནས་ཡང་བསྐྱར་ཞུ་དགོས་བྱུང་ཟེར་ན་ཞུ་གི་ཡིན།